ཧྥ་རན་སི་ལ་ང་རང་ཚོ་བོད་པའི་ཕོ་གསར་ཅིག་རེད་བ། ང་དེ་ཆོལ་ཁ་བཤད་ཀྱི་མེད། ཆོས་ལུགས་བཤད་ཀྱི་མེད། བོད་པའི་ཕོ་གསར་ཅིག་རྒྱ་མིའི་ཟ་ཁང་ནང་ལས་ཀ་བྱས་པ་མཉམ་དུ་ནི་ཕ་གི་ལ་ད་ཟ་ཁང་གི་སྦྱིན་བདག་རེད། ལས་མི་མཉམ་དུ་འཁྲུག་པ་ཤོར་ཡོད་ན་རེད། བརྙས་བཅོས་བཤད་ཡོད་ན་རེད། གང་འདྲ་མ་འདྲ་མི་བསད་པ་རེད། རེད་བ། མི་བསད་པ་མ་ཟད་མི་བསད་བྱས་ཙི་ཙི་ཤི་བའི་རོ་གི་མཐོང་ནང་བཞིན་མ་གཏོགས་སྤྲད་ཡོད་མ་རེད། ང་ཚོའི་གི་ནང་ཐབ་ཚང་ནང་ལྟ་བུ་ནས་ཙི་ཙི་དང་ཞུ་ལུ་མ་དེ་འདྲ་བསད་པ་ཡིན་ན། ཁོ་ཆུང་ས་ཡིན་ན་གད་སྙིགས་བླུགས་ས་ནང་བླུགས་བཞག་གི་རེད། ཆེ་ས་ཡིན་ན་ད་འདི་སྒོ་ཕྱི་ལོགས་ཏུ་བ་ཅིག་ཕར་གཡུག་བཞག་གི་རེད་བ། དེ་ནང་བཞིན་བྱས་བྱས་མི་ཤི་ན་ཁོ་གྲི་གཅིག་བརྒྱབ་གཉིས་བརྒྱབ་ཤི་ས་རེད་བསམ་ན་སྨན་ཁང་སྐྱེལ་དགོས་ཀྱི་ཡོད་རེད་བ། དེ་མིན་ན་ཤི་སོང་ན་ཁོ་རང་གིས་ངའི་མི་དེ་བསད་པ་ཡིན། ང་ནག་ཉེས་ཡིན་ཟེར་ཉེན་རྟོག་པའི་འགྲམ་ལ་ཡིན་སོང་ན་མ་སོང་ན་སི་རེན་ཌར་བྱེད་དགོས་ཀྱི་ཡོད་རེད། དེ་གོ་བ་གོ་བ་འགྱིག་ཤོག་ནང་བླུགས་བྱས་གད་སྙིགས་མཉམ་དུ་ཕ་གིར་བླུགས་ནས་བཞག་བཞག་པ་དེ་འདྲའི་ལོ་རྒྱུས་བཤད་ཀྱི་འདུག་བ། མཐོང་ཆུང་རེད་བ། ང་ཚོའི་བོད་པའི་མི་གཅིག་ལ་མིག་གིས་མཐོང་བརྩི་གི་ཡོད་མ་རེད། རེད་བ། བྱས་ཙང་གི་དེ་ག་གི་གནད་འགག་བྱུང་བསྡད་པའི་སྐབས་སུ་ད་ང་རང་ཚོའི་སུད་སི་ནང་ད་ལྟ་ཧྥ་རན་སི་ནང་ཡོད་བསྡད་པའི་བོད་རིགས་སྤུན་ཟླ་ཆ་ཚང་ནི་གཅིག་བོད་པའི་མི་ལ་དེ་འདྲ་གི་མི་བསད་པ་ཙམ་མ་རེད། ཕུང་པོ་གཡུག་སྟངས་རེད། ག་རེ་ནས་མཐོང་ཆུང་ཞེ་པོ་ཅིག་བཏང་ཡོང་དུས་ནི་འཚོ་བའི་གི་ཐོག་ནས་རེད། ལས་འགུལ་སྤེལ་བ་རེད། ལས་འགུལ་སྤེལ་བ་དེ་ཚད་མཐོ་པོ་ལས་འགུལ་རེད་བ། ཟ་ཁང་ད་ག་རང་། ཟ་ཁང་ད་ག་རང་གི་སྒོ་སྒེའུ་ཁུང་བཅག་ཡོད་ན་རེད། ད་ལས་ཐུར་མ་བཅག་ཡོད་ན་རེད། ཅོག་ཙེ་དང་ཐབ་ཆས་བཅག་ཡོད་ན་རེད། བཅག་བྱས། ཉེན་རྟོག་པས་ཀྱིས་ད་ཁྱོད་རང་ཚོ་བཅག་ཡ་མཚམས་བཞག་ལབ་དུས་མཚམས་བཞག་བྱས། ད་ཁྱོད་རང་ཚོ་མར་ཐང་ལ་བསྡད་ལབ་དུས་ཐང་ལ་བསྡད་བྱས། ད་གསལ་བཤད་བྱས་བྱས་ཁྱོད་རང་ཚོ་གིས་འདི་བྱས་པ་རེད། འདི་འགྲིག་པ་རེད། འདི་ནོར་བ་རེད། ད་རྒྱུགས་ལབ་དུས་འགྲོ་བ་རེད་ད། རེད་བ། འཛམ་བུ་གླིང་གི་ལས་འགུལ་སྤེལ་མཁན་ད་ལྟ་བར་དུ་ང་ཚོ་མང་པོ་མཐོང་སོང་བ། སྟོབས་ཆེན་རྒྱལ་ཁབ་ཨ་རི་རེད། ཁེ་ན་ཌ་རེད། ད་ག་ནང་བཞིན་ཉེ་ཆར་འཇར་མ་ནི་རེད། ཧྥ་རན་སི་རེད། ད་ལས་འགུལ་མང་པོ་སྤེལ་བ་རེད་བ། ངོ་རྒོལ་མང་པོ་བརྒྱབ་པ་རེད་བ། དེ་འདྲའི་གི་གཅིག་ཁ་ལོ། ངོ་རྒོལ། སྒྲིག་འཛུགས་ལྡན་པའི་ངོ་རྒོལ་དེ་འདྲ་རྒྱབ་མཁན་འདུག་པས། རེད་བ། ང་ཚོའི་བོད་པའི་ངོ་རྒོལ་རྒྱབ་པ་དེ་ད་སྡུག་ཅག་ཞེ་པོ་ཅིག་རེད་ད། འཚེ་མེད་ཞི་བའི་ལམ་ཡིན་ན་ཅིག་རྒྱལ་བ་རེད། གཏོར་བཅོམ་བྱས་པ་དེ་འཚེ་མེད་ཞི་བའི་ལམ་ལ་རྒྱལ་གྱི་ཡོད་ན། གཏོར་བཅོམ་བྱས་པ་དེ་འཚེ་མེད་ཞི་བའི་ལམ་ལ་རྒྱལ་གྱི་ཡོད་ན་རེད་བ། ལྡི་ལི་གི་རྒྱལ་བ་ཀརྨ་པ་སྐུ་གོང་མའི་དགོན་པ། ད་ལྟ་ཞྭ་དམར་རིན་པོ་ཆེ་གི་དགོན་པ་སྒང་ལ། ཞྭ་དམར་རིན་པོ་ཆེ་གི་དགོན་པའི་སྒང་ལ་དམག་བརྒྱབ་པ་རེད་བ། དེ་གཅིག་ལྡི་ལི་གི་ད་ལྟ་བུད་མེད་དེ་ཚོ་གཙོ་བོ་འགན་འཁྱེར་བྱས། ཕའི་དགོན་པ་རྡོབ་རྫོགས་གློད་པ་རེད་བ། དེ་དུས་ང་ཚོའི་བོད་པའི་གི་ཡ་རབས་བཟང་སྤྱོད་དང་འཚེ་མེད་ཞི་བ་ག་པར་ཡོད་རེད། རེད་བ། དེ་ང་ཚོ་བསམ་བློ་བཏང་དགོས་རེད་བ། ད་ག་ནང་བཞིན་སྒང་ཏོག་སི་ཀིམ་ཕ་གི་རུམ་བཏེག་དགོན་པ་སྒང་ལ་ག་ཚད་རྒྱུགས་པ་རེད། ད་ག་ནང་བཞིན་གདན་ས་སེ་འབྲས་དགའ་གསུམ་དོལ་རྒྱལ་དང་རྙོག་དྲ་སྒང་ལ་ཕའི་དགའ་ལྡན་དགོན་པ་རེད། སེ་ར་དགོན་པ་སྒང་ལ་གཞིས་ཆགས་ཀྱི་སྤང་བསྡད་བརྡབས་པ་རེད། རྡོ་གཞུས་པ་རེད། ག་རེ་ཡིན་ན་བྱས་པ་རེད་བ། རྒྱ་མི་ལ་རྡོ་གཞུ་ཡ་ལ་བསམ་ཤེས་བཏང་ཐུབ་ཀྱི་ཡོད་ན། བོད་པའི་ནང་ལོགས་ཀྱི་རྙོག་དྲ་ཅིག་ལ་སྒོ་སྒེའུ་ཁུང་བཅག་ཐུབ་ཀྱི་ཡོད་རེད་བ། ད་ཁ་སང་ཁེ་ཉིན་རང་མོན་གྷོ་གི་ནང་ལོགས་ལ་ཆུ་བཞི་སྒང་དྲུག་གི་ལས་ཁུངས་རྡོ་བརྒྱབ་བྱས་སྒོ་སྒེའུ་ཁུང་བཅག་པ་བྱུང་བ་རེད་བ། ད་ག་ནང་བཞིན་ཀོ་ལི་གྷལ་གྱི་དགོན་པ་གཅིག་གི་ཆུ་ཊང་ཀི་རེད། སྒེའུ་ཁུང་རེད། རྡོ་གཞུས་ནས་བཅག་འདུག་བ། དེ་དུས་ད་ལྟ་ཁྱེད་རང་ཚོ་ག་པ་ལ་བཞུགས་ཡོད་རེད་བ། འོ་ན་ང་ཚོ་གི་འཚེ་མེད་ཞི་བའི་ལམ་དེ་ཅིག་དགྲ་བོ་རྒྱ་མི་ལ་འཛིང་ཡ་གཅིག་དང་། ནང་ལོགས་ལ་སླེབས་དུས་ཨ་ནི་འཚེ་བ་བྱེད་ཡ་དང་། གཏོར་བཅག་བྱེད་ཡ་དང་། རྡོབ་རྫོགས་གློད་ཡ་དེ་ང་ཚོའི་ནང་ལོགས་ལ་བྱེད་ཡ་ཅིག་ཕྱི་ལོགས་ལ་མ་བྱེད་ཡ་ཅིག་རེད་པས། མ་རེད་བ། ང་རང་ཚོའི་ནང་ལོགས་ལ་བྱུང་བ་རེད་བ། མི་ལ་བརྡུངས་པ་བྱུང་བ་རེད། མི་ལ་བསད་པ་བྱུང་བ་རེད། དེ་དུས་འཚེ་མེད་ཞི་བའི་ལམ་ག་ཅན་ཤེས་ཀྱི་ཡོད་མ་རེད་ཁྱེད་རང་ཚོ་རེད་བ། ཨ་ལོ་ཆུ་འཛིན་རྡ་རམ་ས་ལ་ནས། ཉི་མ་ཀ་ཀ་ཐང་དཀྱིལ་ལ་མར་བྲོས་བྱས། མི་མ་བསད་ཆེན་བརྡུངས་པ་རེད་བ། མི་ཚེ་སྟོབས་ན་དེ་བོད་བསྟན་པ་ཆབ་སྲིད་དོན་དག་ལ་གཞིས་ཆགས་ནས་གཞིས་ཆགས་ཁྱེར་ནས་མགོ་འཁྱེར་ནས་འགན་འཁྱེར་བྱས་ལས་ཀ་བྱས་བསྡད་མཁན་ཅིག་ག་འདྲ་བརྡུངས་ཡོད། རེད་བ། ད་འདི་དང་འདི་འདྲ་བའི་མི་རེ་རེ་གི་ལོ་རྒྱུས་མང་བཤད་བསྡད་ན་མང་པོ་བཤད་ཡོད་རེད། རེད་བ། ད་ནང་བཞིན་མ་གི་ལྡི་ལི་ཆུ་བཞི་སྒང་དྲུག་གི་ཁང་པ་དེ། སྒོ་སྒེའུ་ཁུང་ག་ཚད་བཅག་ཚར་ཡིན། དེ་དུས་ཁྱེད་རང་ཚོ་འཚེ་མེད་ཞི་བའི་ལམ་ག་རེ་བྱས་ནས་ཤེས་ཀྱི་ཡོད་མ་རེད། རེད་བ། སྐུ་མདུན་ཡིད་བཞིན་ནོར་བུ་གི་བཀའ་ག་རེ་བྱས་ནས་བརྩི་གི་ཡོད་མ་རེད། ད་རྒྱ་མིའི་སྒང་ལ་ཕར་གཅིག་སླེབས་ཚར་དུས་གཞི་ནས་འཚེ་མེད་ཞི་བའི་ལམ་དང་དེ་འདྲ་དྲན་གྱི་འདུག་བ། ནོར་བ་རེད། ད་ལྟ་ཁོ་རང་གིས་དེ་འདྲ་ག་རེ་བཤད་ཀྱི་ཡོད་རེད། ཧྥ་རན་སི་གི་གནས་སྟངས་གཅིག་པོ་མ་རེད་ཟེར་བ། དེ་མི་དེ་བསད་ཤག་མི་དེ་ཁམས་པ་རེད་ཤག་ཅིག་མང་པོ་བཤད་འདུག་ད་དེ་ང་ཁམས་པ་དང་དབུས་གཙང་སྐད་ཆ་ཞིག་མེད་རེད་བ། བོད་པ་བསད་པ་རེད། གང་ལྟར་མ་ལྟར་འོ་འདི་ཙམ་ཡིན་རེད་བ། ཁེ་ན་ཌ་ནས་མི་བསད་པ་རེད། རེད་བ། བུ་མོ་གཅིག་གི་སྒང་ལ་བུ་གཅིག་གིས་ཨེ་སིཌ་ཤོར་ཡོད་ན་རེད། ས་སྣུམ་ཤོར་ཡོད་ན་རེད། མེ་སྤར་བ་རེད། རེད། གནས་ཚུལ་རེད། ང་ཚོ་ཚང་མས་གོ་ཡོད་རེད། དེ་ནས་སུད་སི་ལ་བུ་གཅིག་གིས་བུ་མོ་གཅིག་ལ་མེ་མདའ་བརྒྱབ་ཡོད་ན་རེད། གྲི་བརྒྱབ་ཡོད་ན་རེད། བསད་པ་རེད། དེ་ག་རེ་བྱས་ནས་ཤི་ཡོད་མ་རེད། དྲི་བ་བཏང་གི་འདུག་བ། ག་རེ་བྱས་ནས་ཤི་ཡོད་མ། ང་དྲི་བ་ཕར་བཏང་གི་ཡོད། ག་རེ་བྱས་ནས། དེ་བསད་མཁན་ཁམས་པ་མ་རེད། བསད་ས་ཁམས་པ་མ་རེད། དེ་བྱས་ནས་བླངས་མེད་རེད་པས། ག་རེ་རེད། ཁྱེད་ཚོ་ག་རེ་བྱས་ནས་བླངས་ཡོད་མ་རེད། རེད་བ། གལ་སྲིད་འདི་བསད་མཁན་འདི་ད་ལྟ་ཁེ་ན་ཌ་གི་བསད་མཁན་བུ་དེ་ཡིན་ན་རེད། སུད་སི་ནས་བསད་མཁན་འདི་བུ་དེ་ཁམས་པ་ཅིག་ཡིན་ན་ད་ལྟ་ང་ཚོ་ཁྱེད་ཚོ་ཁ་ཚུམ་བསྡད་ཀྱི་རེད་པས། འོ་འདི་དྲི་བ་རེད། ད་ལྟ་འདི་དོན་རྐྱེན་གཉིས་ཀ་ཁེ་ན་ཌ་ལ་བྱུང་བཞག་པ་དང་སུད་སི་ལ་བྱུང་བཞག་པ་འདི་བསད་མཁན་བསད་ས་གཉིས་ཀ་ཁམས་པ་མེད་ཙང་ཁ་ཚུམ་བསྡད་པ་ལྷག་པ་རེད་པས། ག་རེ་རེད། ཞི་མི་སྐྱག་པ་སྦས་པ་ནང་བཞིན་སྦས་པ་རེད་པས། ག་རེ་རེད། རེད་པ། ད་ལྟ་དབུས་གཙང་ཡར་རྒྱས་ཚོགས་པ་དང་དབུས་གཙང་མི་མང་ག་ལ་འོར། མ་གི་ག་རེ་ཟ། ད་ཉོན་མོངས་ནི་ཡར་སེལ་གྱི་ཡོད་ལབ་འགྲོ། ཨེན་ལའིཊ་མེན་ཊི་བྱེད་ཀྱི་ཡོད། ཝིས་ཌམ་སྤྲད་ཀྱི་ཡོད་ལབ་དེ་ངས། མི་ལ་རང་བཙན་གྱི་ཡུ་ཊུབ་ཅེ་ནལ་གཅིག་ཁོ་རང་བཟོས་ཡོད་པ། བལ་ཡུལ་གྱི་ཇ་པན་བསྟན་འཛིན་དང་ཁོ་རང་གི་པར་ཊི་ནར་ཚོང་གྲོགས། ཤར་པ་དང་བོད་པ་འདྲེས་མ་ཡིན་དགོས་ན་རེད། གང་ལྟར་མི་དེ་ཤར་པ་རེད། ཕྱེད་ཀ་ཤར་པ་རེད། འདི་ང་གསལ་པོ་ཤེས་ཀྱི་ཡོད་རེད་པ། ད་འདི་གིས་ག་རེ་བྱས་ཡོད་ན། ཇ་པན་བསྟན་འཛིན་ལ་ཨེ་ཊེག་བྱས་ཡོད་ན་རེད། མི་བསད་ག་བཏང་ཡོད་ན་རེད། ག་རེ་ཡིན་ན་ཅིག་དོན་རྐྱེན་ཅིག་བྱུང་བྱས། ཁམས་པའི་དབུས་གཙང་བསད་པ་རེད་ད། ཁམས་པའི་དབུས་གཙང་བསད་གྲབས་བྱས་པ་རེད་ལབ་ནས། དྲ་སྒམ་ཁོ་ཡུ་ཊུབ་ཁོ་རང་ཅེ་ནལ་ནང་མར་བཤད་བྱས་རེད་པ། ག་ཚོད་བཏང་སོང་། དེ་ལ་མཆན་ག་ཚོད་བརྒྱབ་སོང་། ང་རང་ཚོ་ཡུ་ཊུབ་ནང་ལྟ་ད་མི་ལ་རང་བཙན་ཡུ་ཊུབ་ནང་ལྟ་ཡ་ཡོད་རེད་ད་ལྟ། ད་དེ་རིང་ངས་དེ་བཤད་ནས་བསུབ་བཞག་གི་ཡོད་ན་མི་ཤེས་ཀྱི་མེད་མ་གཏོགས། ག་ཚོད་ཁྱབ་བསྒྲགས་བྱོས། ཇ་པན་བསྟན་འཛིན་བསྡད་འདུག་བ། ང་ངོ་ཤེས་ཀྱི་ཇ་པན་བསྟན་འཛིན། གྲོགས་པོ་ཚང་མ་ཁམས་པ་ཡིན་ལབ་ཀྱི་འདུག་བ། ཁོ་གི་ཚོང་རྒྱག་རོགས་ཚང་མ་ཡུ་རོབ་ནས་རེད། བོད་ནས་རེད། ཁམས་ཀྱི་ལུང་པ་མང་ཆེ་བ་ལ་སྐོར་ར་རྒྱག་ནས་འགྲོ་ཚར་འདུག་བ། ཇ་པན་བསྟན་འཛིན། རོགས་པ་མང་ཆེ་ཁམས་པ་ཡིན་ལབ་ཀྱི་འདུག་བ། ཡིན་ནའི་དེ་དུས་ཇ་པན་བསྟན་འཛིན་ལ་ད་ཤར་པའི་མི་དེ་གི་མེ་བཏང་ནས་བསད་ཡོད་ཅེས་ག་ལས་ག་རེ་བྱས་ན་དོན་རྐྱེན་ཞིག་བྱུང་བ་རེད། ཡིན་ནའི་ཁམས་པའི་དབུས་གཙང་བསད་པ་རེད་ཟེར་ནས་ག་ཚོད་ཁྱབ་བསྒྲགས་བྱས་པ་ཡིན། འོག་ལ་མཆན་ག་ཚོད་བརྒྱབ་ཡོད་ཁམས་པ་ལ། ད་ནང་བཞིན་ད་འདི་སྔོན་ལ་ད་ལྟ་འདི་མ་བྱུང་སྔོན་ལ་ད་ལྟ་སུད་སི་ལ་བྱུང་བ་རེད། ཁེ་ན་ཌ་ལ་བྱུང་བ་རེད། མི་ལ་རང་བཙན་གོ་ཡ་མི་འདུག་བ། བོད་པས་བོད་པ་བསད་ག་རེ་བྱས་ན་མི་ལ་རང་བཙན་གཅིག་གང་ཤེས་མཁན་མི་འདུག་བ། ད་ད་ལྟ་ཧྥ་རན་སི་ལ་རྒྱ་མི་གིས་བོད་པ་བསད་བྱས། བོད་པས་འདི་ལ་གཅིག་སྡུག་སེམས་མཉམ་སྐྱེད་རེད། ད་ག་ནང་བཞིན་རོ་ལ་རོ་བཏགས་དང་མི་ལ་མི་བཏགས་བྱས་བྱས་རྒྱ་མི་ལ་ངོ་རྒོལ་རྒྱག་ཡོང་དུས། ད་ཕལ་ཆེར་རྒྱ་དང་ནོར་འཁྲུལ་མེད་ལ་ལ་བོད་ཀྱི་ནོར་འཁྲུལ་བྱས་ཡོད་ལ་ལ། ད་དེ་འདྲའི་བཤད་ཡོང་གི་འདུག་བ། དེ་བློ་ཕམ་པོ་བྱུང་རེད་བ། དེ་ཕྱིར་ངས་བཤད་པ་ཡིན། ཁ་སང་སྒང་ནས་སྐད་ཆ་ག་རེ་བཤད་ཡོད་གི་ཡོད་ན། ཁོ་ཆོལ་ཁ་དང་ཆོས་ལུགས་དང་གང་ཡང་ལྟ་གི་མེད། རྒྱ་མི་གཅིག་གིས་བོད་པ་གཅིག་བསད་པ་རེད། ད་ཁ་ཤས་ཀྱིས་ལས་ར་བཟི་ཡོད་ན་ར་བཟི་ན་དེ་བས་ཀྱང་བསད་ཆོག་གི་མ་རེད། རེད་བ། མི་དེ་གང་ལྟར་ར་བཟི་དེ་ཡོད་པ་ཡིན་ན་ཁོ་གི་ཁྲིམས་ནག་ཉེས་ག་རེ་བྱས་པ་ཡིན་ན། ག་ཡིན་ན་མི་དེ་སོ་སོའི་གི་མེན་ཊལ་སི་ཊེ་ཊས་གང་བསྡད་ཡོད་མ་རེད་བ། ཁོ་སོ་སོ་གི་རང་ཚུགས་གང་བསྡད་ཡོད་མ་རེད་བ། དེ་བས་ཀྱང་བསད་ཆོག་གི་མ་རེད། ད་འདོད་མི་དེ་ར་བཟི་བ་དང་མ་བཟི་བ་བྱས་ན། བཟི་བའི་སྒང་ལ་བསད་པ་དེ་ཉེས་པ་ཆེ་གི་རེད། རེད་བ། ད་འདི་ག་གི་ཁྱེད་རང་ཚོ་གི་ད་འདི་དེ་ལ་ཅིག་ག་ལབ་དགོས་རེད། གུ་ཡངས་དང་བསམ་ཤེས་དང་ཞེ་པོ་བྱེད་ཀྱི་འདུག་བ། ང་ཧང་སང་གི་ཡོད་རེད་ད། ད་དུས་མ་ད་ལྟ་ཁྱེད་རང་ཚོ་འདི་ནང་ལ་ད་ལྟ་བློ་སེང་གེ་གི་ད་ལྟ་སྔོན་མ་ལས་རིམ་གྱི་ག་རེ་བྱས་ན་ད་ཅིག་གི་ཁྲིམས་དང་མཐུན་མ་མཐུན་གྱི་བཤད་ཡོད་རེད་བ། ད་ད་ལྟ་བཤད་ཀྱི་ཡོད་རེད། སྦྱིན་བདག་ལས་ཀ་བསྐུལ་མཁན་གྱིས་བསྐུལ་བ་རེད། བྱེད་མཁན་གྱིས་ཞུས་པ་རེད། ལས་ཀ་བྱེད་ཁོ་རང་ཚོ་དབང་ཆ་ཡོད་མདོག་མདོག་བཤད་ཀྱི་འདུག་བ། བློ་བཟང་སེང་གེ་གིས་སྤེན་པ་ཚེ་རིང་ཨ་རིའི་དོན་གཅོད་ལ་བཏང་ཡོད་ན་རེད་བ། ལག་པ་ལ་ཡོད་རེད་བ། མར་ཕབ་པས་དེ་ཕབ་པ་རེད་བ། མི་གཅིག་རྐུབ་བཀྱག་སྒང་ནས་མར་ཕབ་ཡོང་དུས་ཁྱེད་ཚོ་སྐད་ག་ཚོད་བརྒྱབ་ཡོད་རེད་བ། སྲིད་སྐྱོང་བློ་བཟང་སེང་གེ་དེ་རྒྱ་གར་ནས་ཕྱིན་ཨ་རི་ནས་ཕྱིན་ཡུ་རོབ་ནས་ཕྱིན་འགྲོ་དུས་སྐད་རྒྱག་ཡོད་བ། མི་གཅིག་རྐུབ་བཀྱག་ནང་ནས་མར་ཕབ་བྱས་ལས་ཀ་གི་གོ་གནས་ནས་མར་ཕབ་ཡོང་དུས་སྐད་འདི་ག་རྒྱབ་ཐུབ་ཀྱི་ཡོད་ན་རེད་བ། དེ་ཁོ་རང་ཡར་བསྐོས་མཁན་དེ་གིས་མར་ཕབ་པ་རེད། རེད་བ། ཡར་བསྐོས་མཁན་དེ་གིས་མར་ཕབ་པ་རེད། དེ་ལ་སྐད་ག་ཚོད་བརྒྱབ་ཡོད། རེད་བ། ད་ད་ལྟ་དེ་མི་གཅིག་གིས་ལས་ཀ་སྤྲད་བྱས་ལས་ཀ་སྤྲད་ས་དེ་ནང་ལོགས་ལ་ལྐོག་ཟ་བརྒྱབ་བྱས་འགྱིག་ཤོག་ནང་བླུགས་བྱས་གད་སྙིགས་ནང་བླུགས་བྱས་རེད། ད་འདི་ལ་ང་ཚོ་བཅག་ཆོག་གི་མ་རེད་བས། སྐད་རྒྱབ་ཆོག་གི་མ་རེད་བས། རེད་བ། བསམ་བློ་བཏང་ད། དེ་འདྲས་ཀྱི་ཨན་ཌར་སི་ཊེན་ཌིང་ལེ་ཝལ་དེ་ཞེ་པོ་ཧའི་རེད་བ། དངོས་གནས་ཀམ་པེ་ཤན་ཞེ་པོ་ཅིག་ལབ་དང་པིས་དང་ཡོད་ན། འདི་སྐབས་སུ་ག་པར་ཕྱིན་པ་རེད། སྤེན་པ་ཚེ་རིང་ལ་གོ་གནས་ནས་མར་ཕབ་ཡོང་དུས་སྐད་འབོད་ག་ཚོད་བརྒྱབ་ཡིན། ད་ད་ལྟ་འདི་མི་བསད་དུས་སྐད་རྒྱབ་དུས་རྒྱབ་ཆོག་གི་མ་རེད་ལབ་ཀྱི་ཡོད་རེད་བ། འདི་ནོ་ག་བ་ལ་ཐུག་བསྡད་ཡོད་རེད། རེད་བ། འོ་ན་གཅིག་བསད་མཁན་དེ་སྤྲང་པོ་ཅིག་ཡིན་དགོས་ཀྱི་རེད་པས། ད་རྒྱ་མི་རྒྱུ་ཆེན་པོ་རེད། རྒྱ་མི་དཔལ་འབྱོར་ཡག་པོ་ཡོད་རེད། ད་རྒྱ་མི་དེང་སང་གཅིག་རེད། ང་ཚོ་འདི་འོག་ལ་འགྲོ་དགོས་ཀྱི་རེད་ལབ་བྱས་དེའི་ཚིག་དེར་ལྟ་བྱས་ནས་ཤེས་ཀྱི་ཡོད་རེད་པས། མི་གཅིག་གིས་ནོར་འཁྲུལ་བྱས་ཡོད་ན་མེད་ན་ལུང་པ་ཚང་མ་སོ་སོ་སོ་མི་སོ་སོ་སོ་བདག་པོ་རྒྱག་གི་ཡོད་རེད་ད། རེད་པ། ཉེ་ཆར་དུ་ཨིང་ལན་ནས་རེད། ཨ་རི་ནས་རེད། ད་ནང་བཞིན་ཡུཀ་རེན་གྱི་དམག་ནང་ལ་འགྲོ་བྱས་ར་ཤི་ཡ་ལ་དམག་རྒྱབ་ཀ་འགྲོ། སོ་སོ་ད་ནང་ཐོན་དམག་རྒྱབ་ཀ་འགྲོ་ནས་ཕ་གི་ཟིན་འགྲོ་དུས། དབྱིན་ཇི་གི་མི་ཕ་གི་ཟིན་བྱས་ར་ཤི་ཡ་གི་སྲོག་ཐོག་བཏང་ཡ་གི་ཁྲིམས་ཆད་བྱས་དུས་ཨིང་ལན་གྱིས་བསད་ཆོག་གི་མེད་ཟེར་ང་ཚོའི་མི། ཤེས་ཀྱི་ཡོད་རེད་བ། མི་ཁོ་རང་ཕ་གི་ར་ཤི་ཡ་ལ་དམག་རྒྱག་ག་སླེབས་ཟིན་པ་རེད་བ། ང་ཚོ་འདི་ཕ་གི་ལས་ཀ་བྱེད་ག་འགྲོ་བ་རེད། ཁོ་གི་སྦྱིན་བདག་གི་བ་ལས་ཀ་བྱས་བྱས་ཁོ་ཚོང་ག་རེ་ཡོད་ན་འདི་ལ་ཕན་ཐོགས་ལས་ཀ་བྱེད་ཀྱི་ཡོད་རེད། ད་འདོད་བསད་ཆོག་གི་ཡོད་རེད། ཕ་གི་དམག་རྒྱག་ག་འགྲོ་བྱས་ཏེ། ཨིང་ལན་གྱིས་བསད་ཆོག་གི་མ་རེད་ལབ་ཤེས་ཀྱི་ཡོད་རེད་བ། ད་ནང་བཞིན་ཁེ་ན་ཌ་གི་མི་གཉིས་རྒྱ་ནག་གི་མི་བཙོན་ཁང་ནང་བླུགས་བྱས། མཐའ་མ་ཚུར་ཁེ་ན་ཌ་གི་གཞུང་ཁོ་རང་གིས་ཕར་ལེན་སོང་བ། གཅིག་པ་རེད་བ། མི་ཡིན་པ། ད་འདི་དང་འདི་འདྲ་བའི་ཐོག་ནས་མང་པོ་བཤད་ཡོད་རེད། ལོ་རྒྱུས་གནས་ཚུལ་བཤད་བསྡད་ན། ད་ད་ལྟ་དེ་བསམ་ཤེས་ཞེ་པོ་ཅིག་བྱེད་དགོས་ཀྱི་ཡོད་པ་དང་། འཚེ་མེད་ཞི་བའི་ལམ་ཞེ་པོ་ཅིག་ཡིན་པ། དེ་འདྲ་ཅིག་ཞེ་པོ་ཅིག་ཤེས་ཀྱི་འདུག་བ། ག་བ་ག་བ་ཐུག་བསྡད་ཡོད་རེད། སུ་གིས་རྒྱབ་རྩ་བྱས་ནས་ཤེས་ཀྱི་ཡོད་རེད། བོད་ཁ་ཆེ་གི་སྤྱི་ཚོགས་དཀྲུག་གི་རེད་ཟེར། བོད་ཁ་ཆེ་གི་སྤྱི་ཚོགས་ཅིག་ད་ཕར་བཤད། མི་གཉིས་བར་དཀྲུག་མྱོང་མེད་ད། རེད་བ། ཁྱེད་རང་ཚོ་འདི་ནང་ལ་ཡ་ཁུངས་སྐྱེལ་བྱས། བསྟན་འཛིན་དང་བཀྲ་ཤིས་འཆམ་གྱི་མི་འདུག་ཟེར། བོད་ཁ་ཆེ་གིས་དཀྲུག་ཤིང་བརྒྱབ་ནས་ཁོ་གཉིས་འཆམ་པ་མ་འཆམ་པ་ཆགས་པ་རེད་ལབ་ཤེས་མཁན་ཡོད་པས། དྲང་མོ་བཤད་ན། ང་འདི་འདྲ་བྱས་ཤེས་མྱོང་མེད། རེད་བ། བོད་པའི་སྤྱི་ཚོགས་དཀྲུག་ཡ་གི་འདི། འདི་འདྲ་གི་ཅིག་གོ་གནས་རེད། ཐོབ་ཐང་རེད། དམིགས་ཡུལ་རེད། གང་ཡང་མེད་རེད་བ། ཡིན་ནའི། བཤད་སྟངས་གཅིག་གི་ཁ་ཤས་ཀྱིས་ཅིག་ཁ་ལ་འོར། བྱུང་ན། གླགས་འཁེལ་ས་རེད་བསམ་ན། མིང་ཆད་ཆུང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 ་དེ་འདྲ་བཟོས། སྤྱི་ཚོགས་དཀྲུག་གི་ཡོད་རེད། རྒྱ་མི་སོ་པ་རེད། དོལ་རྒྱལ་སྟོན་གི་ཡོད་རེད། ཅིག་ཤེས་ཀྱི་རེད། དེ་ནི་གླགས་མ་འཁེལ་ན་སྐུ་མདུན་བཀའ་བཏགས་བརྩི་གི་ཡོད་མ་རེད། སྐུ་མདུན་ལ་ཁ་བཏང་གི་དེ་བཞིན། གནས་ལུགས་རྒྱུ་མཚན་ཡོད་ན་བཤད་ཤིག་ད་རེད་བ། དྲང་མོ་བཤད་ན་སུ་ཡིན་ན། ཚུར་བཤད་རེད། ཕར་བཤད་ཡོད་རེད། ད་དེ་མ་གཏོགས་དེ་འདྲའི་འདྲ་བོ་བཤད་ན་ཆོག་ས་གང་ཡང་མི་འདུག་བ། ཨ་ནི་སྐད་ཆ་སྙན་པོ་བཤད་བྱས་སྤྱི་ཚོགས་དཀྲུག་གི་རེད་བཤད་པ་རེད། རེད་བ། སྙན་པོ་བཤད་ཤེས་མཁན་དེ་འདྲ་མེད་དངོས་གནས། སྙན་པོ་བཤད་ཤེས་མཁན་དེ་འདྲ་ན་ང་ད་ལྟ་འདུག་དེ་ལྷག་ཡོད་མ་རེད། ང་ཡ་ནི་ཡ་འགྲོ་ཚར་རེད། རེད་བ། གོ་གནས་དགའ་རོགས་ཡར་སླེབས་ཚར། སྙན་པོ་བཤད་གོ་བདེ་པོ་བྱས་དཀྲུག་བྱས་ལས་ཀ་བྱེད་ཐུབ་མཁན་དེ་འདྲ་ཡིན་ན། བྱེད་ཤེས་མཁན་འཇོན་མཁན། དེ་འདྲ་གི་མི་བྱས་ན་ང་ད་ལྟ་འདི་བ་བསྡད་ཡོད་མ་རེད་ད། ང་ཡའི་རྐུབ་བཀྱག་སྒང་བསྡད་བྱས་རེད་བ། དཀྲུག་དེ་མི་ཆགས་བསྡད་ཡོད་རེད། དཀྲུག་ཤེས་ཀྱི་མེད། སྙན་པོ་བཤད་ཤེས་ཀྱི་མེད་ཙང་ང་བསྡད་ལྷག་བསྡད་ཡོད་རེད། ཧ་གོ་སོང་བ། ངས་སྔོན་མ་ནས་ཤེས་ཀྱི་ཡོད། ཚོགས་པ་སྐྱིད་སྡུག་མི་10་མགོ་བསྡད་མ་མྱོང་གི་མི་ཡིན་རེད་བ། དེ་མ་གཏོགས་དེ་འདྲའི་ང་གཅིག་འཇོན་པོ་དཀྲུག་ཐུབ་མཁན། སྙན་པོ་བཤད་ཤེས་མཁན། མི་བཀུག་ཐུབ་མཁན་དེ་འདྲ་ཡིན་ན། ང་དེ་འདྲ་དེ་འདྲ་བསྡད་ཀྱི་མ་རེད་ད། བྱས་ཙང་གི་རེད་བ། གཅིག་དུ་བ་སྐད་ཆ་དེ་ཚོ་མི་ལ་དཀྲུག་གི་འདུག་ལབ་གི་ལབ་གི་སོ་སོས་དཀྲུག་རེད་བ། ཨ་ནི་རྩམ་པ་རང་གིས་ཟ། རྩམ་ཁུག་མི་ལ་གཡོག་ལབ་ཤི་དོ། དེ་རེད་དོ་བ། སྐད་ཆ་ཀུན་ནས་བཀའ་མོལ་གནང་དང་། ངས་ཁ་སང་དེ་བཤད་དེ་ག་རེ་ཡིན་ཟེར་ལབ་ན། ད་ལྟའི་ཕ་གི་ཧྥ་རན་སི་ལ་བོད་པའི་ལས་འགུལ་སྤེལ་བྱས་ལས་འགུལ་བྱས་ཏེ། བོད་ཕྱི་ནང་གཉིས་ལ་རྒྱ་མི་གིས་བོད་པ་ལ་བརྙས་བཅོས་བཏང་དེ་ལ་བརྡ་ལན་ཆེན་པོ་ཅིག་འགྲོ་གི་ཡོད་རེད་ཟེར་བ། ད་ད་ལྟ་དེ་ཧྥ་རན་སི་དེའི་ནང་ལོགས་ལ་ལས་འགུལ་དེ་སྤེལ་བ་ལ་རྐྱེན་པས། འཛམ་བུ་གླིང་ཁྱོན་ཡོངས་ཀྱི་ནང་ལོགས་ལ་རྒྱ་མི་གིས་བོད་པ་ལ་ཨོ་ད་དེ་ཚོ་ཅིག་བྱས་ན། བོད་པ་དེ་ཅིག་ག་ལོར། ཕར་བལྟས་ན་ཅིག་མཐུན་པོ་མེད་པ་འདྲ་བོ་ཅིག་ཡོད་རེད་ད། ཅིག་བྱེད་དུས། མདོག་འགྲིག་རེད་ད་བསམ་ཡ་བཟོ་འདྲ་བོ་ཅིག་གི་དོགས་ཟོན་བྱེད་དགོས་ཡ་ཅིག་ང་ཚོས་ཞེད་སྣང་སྐྲག་སྣང་བཀོད་ཐུབ་རེད། དེ་འདྲ་ཆེན་པོ་བྱེད་མ་ཐུབ་ན་དོགས་ཟོན་བྱེད་དགོས་ཡ་ཅིག་ང་ཚོས་བཟོ་ཐུབ་ཀྱི་ཡོད་རེད་ད། བོད་ཕྱི་ནང་གཉིས་ལ་བརྡ་ལན་ཆེན་པོ་རེད། ད་ག་ནང་བཞིན་ང་ཚོས་སྤེལ་བཞག་པའི་ལས་འགུལ་དེ། ཧྥ་རན་སི་ནང་ལ་སྤེལ་བཞག་པའི་ལས་འགུལ་དེ་དངོས་གནས་ཁྲིམས་དང་མཐུན་པ། ལས་འགུལ་སྤེལ་དུས་སྤེལ། མཚམས་བཞག་དུས་བཞག་སྤེལ་ས་ལ་སྤེལ། གཡས་ལ་གཏོར་སྐྱོན་མེད་པ། གཡོན་ལ་གཏོར་སྐྱོན་མེད་པ། བཏང་དགོས་ས་དེ་ལ་ཏག་ཏག་གཏོར་སྐྱོན་བཏང་བྱས་ཡག་པོ་བྱས་སོང་བ། སངས་རྒྱས་བཅོམ་ལྡན་འདས་ཡིན་ན་རེད་པ། གནད་འགག་ཡོད་ན་ཕ་དང་མ་ནི་བསད་བྱ་ཡིན་ལབ་ནས་གསུངས་ཡོད་རེད་པ། དེ་ཕ་མ་ཚང་མ་བསད་ཤེས་ཡོད་མ་རེད་ད། ཁོ་རྒྱུ་མཚན་གཅིག་ལ་ཐོས་དུས་དེ་ཡོད་རེད། བྱས་ཙང་ད་ལྟའི་ང་ཚོའི་གི་ཧྥ་རན་སི་གི་རྒྱ་མིའི་ཟ་ཁང་གཏོར་ཡོད་ན་རེད། བཅག་ཡོད་ན་རེད། དེ་ཁོ་རྒྱུ་མཚན་ཡོད་པའི་ཐོག་ནས་རེད་པ། མིག་དཔེ་ལྡན་པའི་ཐོག་ནས། བརྡ་ལན་ལྡན་པའི་ཐོག་ནས་ལས་འགུལ་ཅིག་ལ་གྱུར་སོང་བསམ་གྱི་ཡོད་མ་གཏོགས། དེའི་ཞབས་འདྲེན་ཞུས་བྱས་བོད་པའི་རྦད་ཁོ་རང་ད་ལྟ་བར་དུ་བོད་པ་ལབ་ན་རྦད་ཁོ་རང་ཅིག་ཁ་ལོར་འཚེ་མེད་ཞི་བ་ཞི་བ་ཅིག་ཡིན་པ་བྱས། ད་དེ་རིང་ཞབས་འདྲེན་ཞུས་བཞག་པ་དེ་འདྲ་ངས་རྩ་བ་ཉིད་ནས་ངོས་འཛིན་བྱེད་ཀྱི་མེད། དེ་འདྲའི་ཞབས་འདྲེན་ཞུ་གི་ཡོད་ན་ང་རང་ཚོའི་ནང་ལོགས་ཀྱི་ནང་ལོགས་ལ་ག་ཚད་གཏོར་ཚར་ཡིན། དགོན་པ་སྒང་ལ་རྒྱུགས་ཚར་རེད། བླ་མ་སྒང་ལ་རྒྱུགས་ཚར་རེད། གྲྭ་པའི་སྒང་ལ་རྒྱུགས་ཚར་རེད། སྤྱི་ཚོགས་ཞབས་ཕྱི་ཞུ་མཁན་སྒང་ལ་རྒྱུགས་ཚར་རེད། མི་བརྡུངས་ཚར་རེད། མི་བསད་ཚར་རེད། སྒོ་སྒེའུ་ཁུང་བཅག་ཚར་རེད། དེ་དུས་ང་ཚོའི་འཚེ་མེད་ཞི་བའི་ལམ་དང་ང་ཚོའི་གི་ཞི་བདེ་དེ་དང་ང་ཚོའི་གི་ཡ་རབས་བཟང་སྤྱོད་ག་པར་ཡོད་རེད། བཤད་མཁན་ག་པར་ཡོད་རེད། ཡ་རབས་བཟང་སྤྱོད་ལྟ་སྟོན་མཁན་ག་པར་ཡོད་རེད། མེད་པ། ད་ད་ལྟ་རྒྱ་མི་སྒང་ལ་ཕར་ཅིག་བྱས་ཡོང་དུས་དེ་ནས་ཅིག་འདུག་བ་ནི་ཞེ་པོ་ཤེས་ཀྱི་འདུག་བ། དབུ་མའི་ལམ་གྱི་ནི་ཅིག་དབུ་མའི་ལམ་ཡིན་ལབ་དགོས་རེད། དགྲ་བོ་རྒྱ་མི་མཉམ་དུ་དབུ་མའི་ལམ་འགྲོ་བྱས་གུ་ཡངས་དང་གུ་ཤངས་དང་བསམ་བློ་དང་བསམ་ཤེས་བྱས་ཐུབ་ཀྱི་ཡོད་རེད་བ། ནང་ལོགས་ཀྱི་ཆོལ་ཁ་དང་མི་གཅིག་གི་རྐུབ་བཀྱག་དང་མི་གཉིས་ཀྱི་རྐུབ་བཀྱག་དང་། གཞོན་ནུ་ཁག་གཉིས། བུད་མེད་ཁག་གཉིས། ང་དང་ཁྱོད་ལ་ཁག་གཉིས་བསྡད་འདུག་དོ། དེ་ང་ཚོ་གི་དབུ་མའི་ལམ་ག་ཅི་ནས་བྱེད་ཐུབ་ཀྱི་ཡོད་མ་རེད། དབུ་མའི་ལམ་ནང་ལ་བྱེད་མ་ཐུབ་ན་ཕྱི་ལ་བྱེད་ཐུབ་ཀྱི་མ་རེད། རྒྱ་མི་གིས་ངོས་ལེན་བྱེད་ཀྱི་མ་རེད། ཁོ་རང་ཚོ་ནང་ལ་ད་དེ་ག་གི་གུ་ཡངས་བྱེད་ཐུབ་མི་འདུག་ང་ཚོའི་བར་ལ་ག་འདྲས་བྱེད་ཀྱི་ཡོད། འཁྲབ་སྟོན་རེད། རྫུན་མ་རེད། ད་གོ་སྐབས་བཙལ་དགོས་རེད་བསམ་གྱི་རེད་མ་གཏོགས་དེ་ཁོ་ཚོས་དངོས་གནས་དབུ་མའི་ལམ་བྱེད་ཀྱི་རེད། ཁོ་ཚོ་མི་བསམ་བློ་བཏང་མཁས་པོ། བཟོད་སྒོམ་ཆེན་པོ། བཟོད་བསྲན་ཆེན་པོ། ཡ་རབས་ལྡན་པའི་མི་ཅིག་རེད་བསམ་གྱི་རེད་པས། རྒྱ་མི་གིས་ལྟ་གི་ཡོད་རེད། ད་ང་ཚོ་མི་རེ་རེ་བར་ལ་གསང་བ་བཞག་དགོས་ན་ཁོ་ཚོ་བཞག་ཐུབ་ཀྱི་ཡོད་རེད། ང་ཚོ་ནང་འཁྲུག་དེ་ག་བརྒྱབ། ནང་ལོགས་ནས་དེ་ག་དབྱེ་བ་ཕྱེ། ང་དང་ཁྱོད། ཁྱོད་དང་མོ། དེ་ནས་དབྱེ་བ་སྤེལ་བྱས་བསྡད་བྱས། དེ་ནས་རྒྱ་མི་མཉམ་དུ་བསྡད་དེ་དབུ་མའི་ལམ་ཡིན་ན་ཅི་ཡིན་ལབ་བྱས། ཕལ་ཆེར་རྐང་པ་ཡ་གཅིག་དང་ལག་པ་ཡ་གཅིག་གཏུབ་ནས་ཁྱེར་སོང་ན་འགྲིག་གི་ཡོད་མདོག་མདོག་བྱས་ནས་བཤད་ཀྱི་འདུག་བ། ཡིད་ཆེས་ཀྱི་རེད་པས། ཞི་མིའི་གི་བྱིའུ་བསད་ཡ་དེ། མ་བསད་སྔོན་ལ་ཕ་གི་ལ་བད་ཁོ་ལ་བསྡད་བྱས་ཐང་སྒང་ལ་མར་ཉལ་བྱས། བསྡད་བསྡད་དེ་ཞི་མི་ཞི་བདེ་བྱས་ནས་སྒོམ་རྒྱག་བསྡད་ཡོད་མ་གཏོགས་ཞི་མི་གི་ཙི་ཙི་ཟ་ཡ་ཆེད་དུ། བྱིའུ་བསད་ཡ་ཆེད་དུ་ཕ་གི་ལ་བསྡད་བྱས་མིག་ལྟ་ཟིམ་བྱས་བསྡད་ཡོད་རེད་བ། དེའི་ནང་བཞིན་ང་ཚོའི་གི་རྒྱ་མི་ལ་དབུ་མའི་ལམ་ཡིན་ན་ཅིག་བྱེད་ཀྱི་ཡིན། ཨ་ནི་རྒྱ་དང་བོད་གཉིས་ཀ་ལ་ཕན་པའི་ལས་ཀ་བྱེད་ཀྱི་ཡིན་ན་རྫུན་མ་རྫུན་རྐྱང་རེད་བ། ནང་ལོགས་ལ་ག་ཚོད་གཏུག་དགོས་འདུག་ནང་ལོགས་ལ་བྱེད་ཐུབ་ཀྱི་འདུག་ནང་ལོགས་ལ་རྐུབ་བཀྱག་མཐོ་དམན་ཅིག་གི་གོ་ཡོན་ཅིག་འདི་བྱེད་ཐུབ་ཀྱི་འདུག་བཟོད་བསྲན་བྱེད་ཐུབ་ཀྱི་འདུག་ང་ཚོས་བྱེད་ཐུབ་ཀྱི་མེད་པ། ཨ་ནི་རྒྱ་མི་ལ་ང་ཚོས་ལུང་པ་ཞིག་སྤྲད་བྱས་ང་ཚོས་བཟོད་བསྲན་བྱེད་ཀྱི་ཡིན། དབུ་མའི་ལམ་བྱེད་ཀྱི་ཡིན། ཁྱེད་ཚོའི་འདོད་པ་ཡོད་པ་གཞི་བཟུང་བྱེད། ང་ཚོའི་འདོད་པ་ཡོད་པ་གཞི་བཟུང་བྱེད་ལབ་ན་རྒྱ་མི་ཡིད་ཆེས་ཀྱི་རེད་པས། བསམ་བློ་བཏང་དང་། དགོས་རེད་པ། དང་པོ་ནང་ལོགས་ལ་སོ་སོ་སོ་གི་སི་ཊེན་ཌི། སོ་སོ་སོ་གི་གཅིག་དགོས་རེད་པ། ཁ་བཀོད་ཅིག་མེད་པ་ལ་ནང་འཁྲུག་རྐྱང་རྐྱང་རྒྱབ། ཁ་གནམ་ལ་བཏང་ན་རེད། ནང་ལོགས་རྐྱང་རྐྱང་དཀྲུག་ཡ་བཤད་བྱས། དེ་ནས་རྒྱ་མི་མཉམ་དུ་གུ་ཤངས་བྱེད་ཀྱི་དབུ་མའི་ལམ་ཡིན་ན་ཅིག་གཏོར་འགྲོ་གི་འདུག་ཟེར་ལབ་བཤད་ཀྱི་འདུག་བ་ཁྱེད་རང་། ག་རེ་རེད། དབུ་མའི་ལམ་དེ་ག་རེ་རེད་ད། འོ་ན་ང་ཚོ་དབུ་མའི་ལམ་ཕྱི་ལོགས་ལ་མ་གཏོགས་ནང་ལོགས་ལ་ཡོད་མ་རེད་པས། བོད་པའི་ནང་ལོགས་ལ་གུ་ཤངས་དང་གུ་ཡངས་བྱས་ཡོད་མ་རེད་པས། བསམ་ཤེས་བྱས་ཡོད་མ་རེད་པས། རེད་པ། བསམ་བློ་བཏང་ད། དངོས་གནས་ལ་ཡིན་ད། ངས་ཁ་སང་ད་ལྟ་དེ་ག་ལ་བོར་ཏེ་ཧྥ་རན་སི་གི་ལས་འགུལ་སྤེལ་དེ་འགྲིག་ཤག་ལབ་ཡ་ཅིག་དང་། ཡག་པོ་བྱུང་ཤག་ལབ་ནས་བཤད་བསྡད་དེ་རྒྱུ་མཚན་ག་རེ་ཡིན་ལབ་ན། ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡང་ཅིག་དེ་སྡུག་ཅག་བཟོས་བསྡད་མཁན་གྱི་ལས་འགུལ་སྤེལ་ཡ་དེ་ནོར་བ་རེད་མདོག་མདོག་བཟོས་བསྡད་མཁན་བཀའ་མོལ་གནང་མཁན་མང་པོ་ཅིག་འདུག་བ། ཡང་འདིའི་བར་ལ་ཁ་ཤས་ཅིག་དངོས་གནས་ཡིན་ས་རེད་བསམ་བྱས་འཛམ་བུ་གླིང་ནང་ལ་ལས་འགུལ་ག་རེ་ག་རེ་སྤེལ་ཡོད་རེད། མི་གཅིག་གི་སྲོག་ལ་འཛམ་བུ་གླིང་གི་ག་ཚོད་རྩ་ཆེན་པོ་བརྩི་གི་ཡོད་རེད། སོ་སོ་ལུང་པའི་གི་མི་རེད་བ། ཡོང་གི་ཡོད་རེད། རྒྱ་གར་ནང་ལོགས་ལ་མི་གིས་བསད་པ་བྱུང་གི་ཡོད་རེད། ནང་ལོགས་ནས་ཁོ་རང་ཚོ་འཛིང་ནས་བསད་པ་བྱེད་ཀྱི་ཡོད་རེད་ད། ཡིན་ནའི་རྒྱ་གར་གྱི་དཔེ་བཞག་པ་ཡིན་ན་ད་ལྟ་པ་ཀི་སི་ཐན་ལ་ཡོད་བསྡད་པའི་ཧིན་དུ་གི་བུད་མེད་ཅིག་པ་ཀི་སི་ཐན་གྱི་ཁ་ཆེ་གི་སྐྱེས་པ་ཅིག་གིས་བཙན་གཡེམ་བྱས་བྱས་ད་གནས་ཚུལ་དེ་འདྲ་བྱུང་པ་ཡིན་ན། རྒྱ་གར་གཞུང་འབྲེལ་གྱིས་དགག་པ་རྒྱག་གི་འདུག་བ། རྒྱ་གར་ནང་ལོགས་ལ་ཉི་མ་རེ་ལ་རེབ་ག་ཚོད་བྱུང་གི་ཡོད་རེད་གནས་ཚུལ། ཡིན་ནའི་དེ་ཕྱི་ལ་ཐུག་དུས། གཞུང་གི་ངོས་ནས་དགག་པ་རྒྱག་གི་ཡོད་རེད། ནང་ལོགས་ལ་དཀའ་ངལ་བྱུང་གི་ཡོད་རེད། བྱུང་གི་མེད་ཡ་རེད་ཤེས་ཀྱི་མེད་ངས་རེད་བ། ཡིན་ནའི་ཕྱི་ལ་ཐོན་ན་ང་ཚོ་གི་རྡོག་སྒྲ་གཅིག་རྒྱག་གི་ཡོད་རེད་བ། ད་ད་ལྟ་རྒྱ་མི་གཅིག་གིས་བོད་པ་བསད་ཡོང་དུས། ཡང་འདི་ལ་བལྟ་བྱས་ཨ་ནི་ཧྥ་རན་སི་ལ་གཅིག་བྱས་ན་གཅིག་པོ་མ་རེད། སུད་སི་ལ་བསད་པ་རེད། ཁེ་ན་ཌ་བསད་པ་རེད། ག་རེ་བྱས་ནས་བཤད་མེད་ས། ག་རེ་བྱས་ནས་བཤད་མེད། བུད་མེད་ཚོགས་པ་ལབ། བུད་མེད་ཚོགས་པ་སྐད་མང་པོ་རྒྱག་གི་ཡོད་ནམ་རྒྱུན་ནས། ད་ག་པར་ཕྱིན་པ་རེད་བུད་མེད་ཚོགས་པ། དགོན་སྡེ་ཁག་སྒང་མ་གཏོགས་རྒྱུག་ཐུབ་ཀྱི་ཡོད་མ་རེད་པས། བསད་པ་རེད། ཧྥ་རན་སི་ལ་དེ་བསད། རྒྱ་མི་གིས་བསད་པ་རེད། དེ་སྒང་ལ་རྒྱུག་ཐུབ་ཀྱི་མེད་ན། སུད་སི་ལ་བསད་པ་རེད། བོད་པས་བོད་པ་བསད་པ་རེད། ཁེ་ན་ཌ་ནས་བོད་པས་བོད་པ་བསད་པ་རེད། བུད་མེད་ཚོགས་པ་ག་པར་ཉལ་དེར་རྒྱུག་ནི་རེད་བ། ང་ཚོ་མ་རྒྱུག་ལབ་ཀྱི་མེད་ད། དྲང་པོ་བྱུང་མེད་ནག་པོ་བྱུང་མེད། ནི་དེ་བསད་མཁན་དང་བསད་ས་ཁམས་པ་མི་འདུག་ཁ་བཙུམ་བསྡད་ཀྱི་ཡོད་རེད་པས། ག་རེ། འོ་དེ་ངས་དྲི་བ་བཏང་གི་ཡོད། ངས་འདི་སྦས་དགོས་ཀྱི་རེད། བཤད་ཆོག་གི་མ་རེད། བཤད་ཀྱི་མེད། བཤད་དགོས་ཀྱི་རེད། དངོས་གནས་གྲོངས་མཁན་གཉིས་ཀ་ལ་བདེན་པ་རག་དགོས་ཀྱི་རེད། བསད་མཁན་གཉིས་ཀ་ལ་ཉེས་ཆད་ཕོག་དགོས་ཀྱི་རེད། ག་འདྲས་བྱས་ན་ར་ཁྲིམས་ཀྱི་ཐོག་ནས་ན་ར་ག་རེ་ཕོག་དགོས་ཀྱི་རེད། འདི་ག་ཅི་ནས་བཤད་ཀྱི་ཡོད་མ་རེད། བྱས་ཙང་གི་ད་ད་ལྟའི་ང་མུ་མཐུད་ནས་ཞུ་ཡ་ལ་ད་ལྟ་ཧྥ་རན་སི་གི་ལས་འགུལ་སྤེལ་བ་དེ་ཚོ་དཔེ་མི་སྲིད་ཡག་པོ་བྱུང་སོང་། མུ་མཐུད་ནས་གཟའ་ཉི་མ་ལ་ཡོད་ས་རེད། ད་གཟའ་ཉི་མུ་མཐུད་ནས་ཞུ་ཡ་ལ་ད་ལྟ་ཧྥ་རན་སི་གི་ལས་འགུལ་སྤེལ་བ་དེ་ཚོ་དཔེ་མི་སྲིད་ཡག་པོ་བྱུང་སོང་། མུ་མཐུད་ནས་གཟའ་ཉི་མ་ལ་ཡོད་ས་རེད། ད་གཟའ་ཉི་མ་ལ་ག་རེ་ཟ་ངག་བཅད་ཀྱི་ལས་འགུལ་ནས་ཅིག་སྤེལ་རེད་ཟ། དངོས་གནས་བཤད་ན་ང་སྐྱེ་དགོས་ཡ་རྒྱུ་མཚན་ཅི་ཡོད་མ་རེད། ད་དེ་ཡང་ངག་བཅད་ཀྱི་ལས་འགུལ་སྤེལ་ཏེ་རྒྱ་མི་ལ་སྡུག་ཅག་ཅིག་ལབ་ཀྱི་རེད་བསམ་བྱས་ཡང་ངག་བཅད་ཀྱི་ལས་འགུལ་སྤེལ་གྱི་ཡོད་ན་རྩ་བ་ཉིད་ནས་ངོས་ལེན་མེད། ད་དེ་འདི་སྤེལ་བ་དེ་མ་སྤེལ་ན་དགའ་གི་རེད་བསམ་གྱི་འདུག་རེད་བ། ཡང་གཅིག་རྒྱ་མི་ལ་སྡུག་ཅག་ལབ་ཡ་རེད། བོད་རྒྱ་མི་ནི་ཕ་རྒྱུད་ཅིག་ལབ་ཡོད་ན་རེད། China is killer ལབ་ཡོད་ན་རེད། Chinese killer ལབ་ཡོད་ན་རེད། དེ་འདྲའི་གི་ཡང་ཚིག་དེ་འདྲ་ལབ་བྱས་ཡང་རྒྱ་མི་གི་མིང་ཆད་བཟོ་གི་རེད་བསམ་བྱས་ནི་ངག་བཅད་ཀྱི་ལས་འགུལ་དེ་འགོ་བཙུགས་ཀྱི་ཡོད་ན་ཇུས་སྟོན་གྱི་ཡོད་ན་རེད་བ། ཡང་ཁ་ཤས་ཡོད་ད། རྒྱ་མི་ལ་སྡུག་ཅག་ཞིག་ལབ་ཀྱི་རེད་བསམ་བྱས་ཡང་ངག་བཅད་ཀྱི་ལས་འགུལ་ནང་བཞིན་ག་རེ་ངག་བཅད་དགོས་རེད། འཛམ་བུ་གླིང་ཚང་མས་ཀྱི་ལས་འགུལ་སྤེལ་དུས་སོ་སོའི་གི་འབོད་སྒྲ་ག་རེ་ཡིན། རྒྱུ་མཚན་ག་རེ་འདི་མར་བསྒྲགས་བྱས་སྐད་རྒྱབ་བྱས་འགྲོ་གི་ཡོད་རེད་མ་གཏོགས། ངག་བཅད་ཀྱི་ལས་འགུལ་ལ་ག་ལ་འོར་ད། ཡང་ད་ན་ཡང་ངག་བཅད་ཀྱི་ལས་འགུལ་ཡིན་ན་གཅིག་སྤེལ་སྐོར་ལབ་ཀྱི་མི་འདུག་བས། ང་དེ་འདྲ་ཅིག་གོ་སོང་ད། དེ་འདྲ་ཡིན་ན་སྤེལ་བ་ལས་མ་སྤེལ་ན་དགའ་གི་རེད་རེད་བ། ཤེས་དགོས་ཀྱི་ར། མི་བསད་ན་མི་བསད་ཟེར་ནས་སྐད་རྒྱབ་དགོས་ཀྱི་རེད། རྟ་དེད་ན་རྟ་དེད་ཟེར་ནས་སྐད་རྒྱབ་དགོས་ཀྱི་རེད་མ་གཏོགས། ཨ་ནི་ང་ཚོ་ལྐུགས་པ་ནང་བཞིན་འགྲོ་བསྡད་ན་ག་རེ་ཡིན་ག་རེ་ཧ་གོ་གི་རེད། ག་རེ་ངོ་རྒོལ་རེད། ཕར་ཕྱོགས་མི་ལ་མངོན་ཤེས་ཡོད་མ་རེད། ཨང་ཕར་ཕྱོགས་ཀྱི་དེ་ཧྥ་རན་སི་གི་དེ་བསམ་པ་ས་ཁྲ་གི་ལས་འགུལ་ཚང་མ་གཞན་སེམས་རྟོགས་པའི་ཅིག་མངོན་ཤེས་འདྲ་ཞིག་ཡོད་རེད་པས། ཡོད་མ་རེད་བ། ང་ཚོའི་སྐད་དེ་ག་རེ་བྱས་ནས་རྒྱག་ཡོད། རྒྱ་མི་གིས་བོད་པ་བསད་སོང་། དེ་ཡི་རྒྱ་ནག་ལ་མ་རེད། དེ་མི་རང་དབང་ལྡན་པའི་ལུང་པ་ནང་ལོགས་ལ་ལས་ཀ་སྤྲད་བྱས་མི་བསད་སོང་ཟེར་བ། དེ་ཡི་བསད་པ་མ་ཟད་འགྱིག་ཤོག་ནང་བླུགས་བྱས་གད་སྙིགས་ནང་ལ་གཡུགས་སོང་ཟེར་བ། དེ་བྱས་ནས་ང་ཚོ་ནད་འཁྱོག་གི་མེད་ཟེར་ང་ཚོ་སྐད་རྒྱག་འགྲོ་གི་རེད་བ། ད་དེ་ངག་བཅད་ཀྱི་ལས་འགུལ་ཡིན་ན་ག་ལ་འོར་ད། བྱས་ཙང་གི་སྐད་རྒྱབ་དགོས་ཀྱི་རེད། སྐད་ཆ་ཚད་དང་ལྡན་པའི་ཐོག་ནས་ར་མི་བསད་ན་བསད་སོང་། རྟ་དེད་ན་དེད་སོང་། ག་རེ་བྱས་ན་བཤད་དགོས་ཀྱི་རེད་མ་གཏོགས་ངག་བཅད་འགྲོ་ཡ་འདྲ་འོ་རེད་མ་རེད་རེད་བ། བྱས་ཙང་ལས་འགུལ་སྤེལ་མཁན་ཚང་མས་ཀྱི་དེ་དོ་སྣང་བྱེད་རོགས་བྱས་ཞུ་ཡ་ཡིན། ལགས་སེ་ཐུགས་རྗེ་ཆེ། དྲ་བདག